མཆོག་གྱུར་ཞི་བ་མྱ་ངན་ལས་འདས་པའི་མཛད་པ་ལས་བརྒྱད་པ། བསྟན་པ་དང་སེམས་ཅན་ལ་ཕན་བཏགས་པ་དང་། དེ་རྒྱས་པར་བྱས་པ་མགུར་འབུམ་གྱི་སྐོར་གྱི་ནང་གི་སེ་བོན་རས་པ་དང་མཇལ་བའི་སྐོར་འདི་རོགས་འདོན་ཡེད་རྒྱུ་ཡིན། ཨ་པོ་ལུག་རྫིའི་འཕྲིན་སྟེགས་སྟེང་གི་ལེའུ་15པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་བྱང་རྟ་སྒོ་ལ་སྒོམ་ནས་ཤུ་རུ་རི་ལ་སྒོམ་དུ་བྱོན་པའི་ལམ། གཡས་རུ་ཞང་གི་མགྲོན་ཁང་ཞིག་ན་བཞུགས་པ་ལས། མགྲོན་ཁང་དེ་ན་དགེ་བཤེས་གཡག་རུ་ཐང་བ་གྲྭ་བ་མང་བོའི་འཁོར་དང་བཅས་ཏེ་བྱོན་འདུག། ཚོང་དཔོན་ཟླ་བ་ནོར་བུ་ཡང་འཁོར་མང་བོ་ནོར་དང་བཅས་ཏེ་བསྡད་འདུག་པ་ལ། རྗེ་བཙུན་གྱིས་ཚོང་དཔོན་ཟླ་བ་ནོར་བུ་འཁོར་བཅས་ལ་འཚོ་བ་བསླངས་པས། ཚོང་དཔོན་ན་རེ། ཁྱེད་རྣལ་འབྱོར་བ་ཚོ་ཡང་མི་ནོར་རང་སློང་བ་བས། རང་ནོར་བཤམས་ནས་ཟ་ཞིང་བསྡད་ན་སྐྱིད་པ་ཡོང་བ་འདུག་སྟེ་ཟེར་འབར་དུ་བྱུང་བ་ལ། རྗེ་བཙུན་གྱིས་ཀྱང་ད་ལྟ་དག་ཁྱེད་ཚོ་འདི་སྐྱིད་པ་འདུག་སྟེ། ཁྱེད་རྣམས་དེ་འདྲའི་གྱི་ཕྱི་མ་སྡུག་པོ་ཡོང་བ་དེ་མ་དྲན་པ་ཡིན་པས། ངའི་གླུ་འདི་ཉོན་ཅིག་གསུངས་ནས། དྲན་ནས་རྒྱལ་གྱི་མགུར་འདི་གསུངས་སོ། ཁྱོད་ད་ལྟ་མཁར་ཁང་ཞོལ་ཁྱིམ་དུ་འཛོམས་པ་དེར་དགའ་སྟེ། རང་ཤི་ཙ་ན་རང་ཤུལ་སྟོང་ནས་འགྲོ་བ་དེ་དྲན་ནས། ཁྱོད་ད་ལྟ་ཁ་དྲག་དཔུང་བོར་འཛོམས་པ་དེ་དག་དགའ་སྟེ། རང་ཤི་ཙ་ན་མགོན་མེད་སྐྱབས་མེད་དུ་འགྲོ་བ་དེ་དྲན་ནས། ཁྱེད་ད་ལྟ་ཕ་མཚན་ཉེ་འཁོར་དུ་མང་བ་དེ་དགའ་སྟེ། རང་ཤི་ཙ་ན་གཉེན་བཤེས་ཀུན་དང་བྲལ་བ་དེ་དྲན་ནས། ཁྱེད་ད་ལྟ་གཡོག་འཁོར་བུ་ནོར་དུ་འཛོམས་པ་དེ་དགའ་སྟེ། རང་ཤི་ཙ་ན་ནོར་མེད་ལག་སྟོང་སྐྱུར་བར་འགྲོ་བ་དེ་དྲན་ནས། ཁྱེད་ད་ལྟ་རྗེ་དཔོན་དཔའ་རྩལ་དུ་འཛོམས་པ་དེ་དག་དགའ་སྟེ། རང་ཤི་ཙ་ན་གཟུགས་པོ་སུམ་ལྟེབ་བྱེད་པ་དེ་དྲན་ནས། ཁྱོད་ད་ལྟ་དབང་བོ་དང་ཤ་ཁྲག་གསལ་བ་དེར་དགའ་སྟེ། རང་ཤི་ཙ་ན་རིག་པ་རང་དབང་མེད་པ་དེ་དྲན་ནས། ཁྱོད་ད་ལྟ་ཁ་ཟས་ཞིམ་མངར་འཛོམས་པ་དེར་དགའ་སྟེ། རང་འཆི་ཙ་ན་དང་ཁར་ཆུ་ལས་མི་འགྲོ་བ་དེ་དྲན་ནས། ངས་དེ་ཀུན་དྲན་ནས་ཧ་ཆེ་བྱས། འཇིག་རྟེན་གྱི་ལོངས་སྤྱོད་མེད་པས་བདེ། དྲན་ནས་རྒྱལ་གྱི་གླུ་དབྱངས་འདི། གཙང་ཀ་ར་ཁ་ཆེའི་མགྲོན་ཁང་དུ། རྣལ་འབྱོར་མི་ལ་ང་ཡིས་བླངས། ཉམས་དགེ་བསྐུལ་གྱི་གསལ་འདེབས་དེ་ལ་གྱིས་ཞེས་གསུངས་པས། ཚོང་དཔོན་ཟླ་བ་ནོར་བུ་ཤིན་ཏུ་དད་པར་གྱུར་ནས། བླ་མ་ལགས། གསུང་དེ་ཀུན་ཤིན་ཏུ་སེམས་ལ་འཐད་པ་ཞིག་བྱུང་། བདག་ཀྱང་ཆོས་ཤིག་དྲན་པས་ཆོས་བཤད་ལུགས་འདི་ལྟར་གྱིས་གསུངས་པས་ཞལ་གདམས་ཤིག་གནང་བར་ཞུ་ཞེས་པའི་ལན་དུ་མགུར་འདི་གསུངས་སོ། ཡུལ་ཡོན་ཏན་གྱི་གཉན་ས་རི་ཁྲོད་ན། བླ་མ་ལྟ་སྤྱོད་དང་ལྡན་པའི་རིན་པོ་ཆེ། དེ་ལ་དད་ཅིང་གུས་པས་གསོལ་བ་འདེབས། དོན་མ་ནོར་ཉམས་སུ་ལེན་པ་ཀུན། བློ་རྒོད་ཙ་ན་ལྟ་བའི་ཐོག་རྫིས་ཐོངས། སེམས་མཚན་མ་རང་གྲོལ་འདི་ངོ་མཚར་ཆེ། སེམས་མ་བདེ་ན་རོ་སྙོམས་ལྡུམ་བུ་གྱིས། ཡུལ་སྣ་ཚོགས་རང་གྲོལ་འདི་ངོ་མཚར་ཆེ། ཉམས་མ་དགའ་ན་ཉམས་ཅན་དང་གོ་བསྡུར་མཛོད། བྲེལ་ཉམས་ཅན་གྱི་གོ་བསྡུར་སེམས་ལ་ཕན། ཡིད་མ་ཆེས་ན་རྒྱལ་བའི་བཀའ་ལ་གཟིགས། བཀའ་བདེན་པའི་ཚིག་གིས་ངེས་ཤེས་སྐྱེད། སྙིང་མི་དགའ་ན་རྗེ་ལ་གསོལ་བ་ཐོབ། ཕ་བླ་མའི་བྱིན་རླབས་སེམས་ལ་ཕན། ལར་མི་དད་མེད་ཅིག་ལ་ཕར་བལྟས་པས། གཞི་འཁོར་བའི་མལ་དུ་ལུས་པོ་ཉལ། དུག་ལྔའི་སྔས་ལ་མགོ་བོ་གཏད། ཉོན་མོངས་ལུད་པ་ཕྱོགས་བཅུར་འཕེན། ནད་དེ་ལ་ཕན་པའི་སྨན་པ་འཚོལ། སྒོ་གསུམ་མོས་གུས་ཀྱི་ཕྱག་རྟེན་ཐོངས། བླ་མའི་སྨན་པ་བཟང་དྲུག་ལ། སྐག་གསུམ་གྱི་ངོ་སྤྲོད་སྨན་སྦྱོར་བཟང་། དུག་ལྔའི་ནད་ལས་གྲོལ་བར་ངེས། གཏང་རག་ཏུ་སྒྲུབ་པའི་མཆོད་པ་ཕུལ། ཞེས་གསུངས་པས། ཁོ་མཆོག་ཏུ་དད་པར་གྱུར་ནས། རྗེ་བཙུན་གྱི་བཀའ་བཞིན་བསྒྲུབས། ཞེས་ཁྱིམ་པའི་ཚུལ་ཅན་གྱི་རྣལ་འབྱོར་བ་བཟང་བོ་ཞིག་བྱུང་ངོ་། དེ་ཚེ་དགེ་བཤེས་གཡག་རུ་ཐང་བ་ཆོས་འཆད་ཀྱིན་འདུག་པ་ལ། རྗེ་བཙུན་ཀུ་སུ་ལའི་ཚུལ་དུ་བཞུགས་པ་ལས། ཁོང་གི་གྲྭ་བ་རྣམས་མཚན་མོ་ཆོས་སྤྱོད་ཞར་བྱུང་མང་བོ་བྱེད། སྲོད་ལ་ཏིང་ངེ་འཛིན་སྒོམ་པའི་ཚུལ་དུ་ཙོག་མོར་བཞུགས། ཐོ་རངས་ཀྱང་ཆོས་སྤྱོད་དང་ཞར་བྱུང་མཛད་ཅིང་འདུག། ཚ་བའི་དུས་སུ་རྗེ་བཙུན་ཁམས་གསུམ་སློང་དུ་བྱོན་པས། གྲྭ་བ་རྣམས་ན་རེ། རྣལ་འབྱོར་བའི་གཟུགས་བྱས་ནས་ཆོས་སྤྱོད་དང་སློབ་གཉེར་རེ་ཡང་མི་ནུས། ཏིང་ངེ་འཛིན་རེ་ཡང་སྒོམ་མི་ནུས། སྔགས་རེ་ཡང་འདྲེན་མི་ནུས་པར། དགེ་འདུན་གྱི་དཀོར་ལ་སྤྲུལ་ཡོང་བ་འདི་ཀུན་སྙིང་རྗེ་ཟེར་བར་འབར་དུ་བྱུང་བ་ལ། རྗེ་བཙུན་གྱིས་ཀྱང་། ངས་ཀྱང་ལྷར་བསྒོམ་སྔགས་བཟླས། སློབ་གཉེར་དང་ཆོས་སྤྱོད་བྱས། ཏིང་ངེ་འཛིན་བསྒོམ་པ་རྣམས་གཅིག་གྱུར་དུ་གྲུབ་པས་བློ་བདེ་བ་ཞིག་ཡིན་གསུངས་ནས་མགུར་འདི་གསུངས་སོ། རྟེན་ཀུན་ནས་འགྲུབ་པའི་དཀོན་མཆོག་གསུམ། དེ་མ་བཅོས་རིག་པའི་ངང་དུ་རྫོགས། དེ་ལ་གསོལ་བ་འདེབས་ཀྱང་མ་དགོས་སོ། ངག་བཟླས་བརྗོད་དང་བྲལ་བའི་རྣལ་འབྱོར་བདེ། དངོས་གྲུབ་རྣམ་གཉིས་སྟེར་བའི་ཡི་དམ་ལྷ། ལྷ་སྒྲིབ་མེད་འོད་གསལ་ངང་དུ་རྫོགས། དེ་ལ་བསྐྱེད་རིམ་བསྒོམ་ཡང་མ་དགོས་སོ། རང་ལུས་ལྷ་སྐུར་ཤར་བའི་རྣལ་འབྱོར་བདེ། རྐྱེན་བར་ཆད་སེལ་བའི་མཁའ་འགྲོའི་ཚོགས། རང་བཞིན་གཉུག་མའི་ངང་དུ་རྫོགས། དེ་ལ་གཏོར་མ་གཏོང་ཡང་མ་དགོས་སོ། ཚོགས་དྲུག་ལྷུག་པར་འཇོག་པའི་རྣལ་འབྱོར་བདེ། རྣམ་རྟོག་འགག་ཅིང་འགོང་བོ་འདི། འདྲེ་སྣང་ཆོས་ཉིད་ཀྱི་ངང་དུ་རྫོགས། དེ་ལ་འཛག་ལྡང་བྱ་ཡང་མ་དགོས་སོ། རྣམ་རྟོག་ཆོས་སྐུར་ཤར་བའི་རྣལ་འབྱོར་བདེ། ཐ་སྙད་ཚིག་གི་ལུང་རིགས་ཀུན། ཉམས་མྱོང་འོད་གསལ་གྱི་ངང་དུ་རྫོགས། དེ་ལ་སློབ་གཉེར་བྱ་ཡང་མ་དགོས་སོ། སྣང་བ་དཔེ་ཆར་ཤར་བའི་རྣལ་འབྱོར་བདེ། ཞེས་གསུངས་པས། དགེ་བཤེས་གཡག་རི་ཐང་བ་ན་རེ། རྣལ་འབྱོར་བ་ཁྱེད་རང་གི་ཐུགས་དམ་དག་ངོ་མཚར་ཆེ་སྟེ། སངས་རྒྱས་ཀྱི་བསྟན་པའི་དམིགས་རྐྱེན་དུ་ཐོག་མར་སློབ་གཉེར་ཡང་བྱས། ན་བཟའ་སེར་མོ་རེ་བཞེས་ནས་སྤྱོད་པ་རྣམས་ཀྱང་ལེགས་སུ་བཅུག་ན་དགའ་བ་འདུག་ཟེར་བ་ལ། རྗེ་བཙུན་གྱི་ཞལ་ནས། དེ་དག་ཁྱེད་རང་གི་ཆོས་ལུགས་ཡིན་པས་ཁྱེད་རང་རྣམས་ཀྱིས། ང་མི་ལ་རས་པའི་ཆོས་ལུགས་ལ། རང་ལ་རང་གིས་མ་ཁྲེལ་བ་ཞིག་གིས་ཆོག་པ་ཡིན། ངས་བལྟས་ཚེ་ཁྱེད་ཀྱི་ཆོས་ལུགས་དེ་འདི་འདྲ་ཞིག་ཡོང་གིན་འདུག་ཨེ་བདེན་ལྟོས་ཤིག་གསུངས་ནས་མགུར་འདི་གསུངས་སོ། ལྷ་དཀོན་མཆོག་གསུམ་ལ་སྐྱབས་སུ་མཆི། བླ་མའི་ཐུགས་རྗེས་བཟུང་དུ་གསོལ། ཁྱེད་དགེ་བའི་བཤེས་གཉེན་ཆོས་བརྒྱུད་མཁན། ནང་རང་རྒྱུད་སེམས་ཉིད་མ་ཐུལ་བས། ཕྱི་སེམས་ཅན་མི་དགོས་ག་ལ་ཐུལ། གདུགས་དཀར་མ་བྱས་ལྡིང་ཁང་རྣམས། མི་རྟག་བར་སྣང་གི་གློག་དང་འདྲ། དེ་ཨེ་འདྲ་དགེ་བའི་བཤེས་རང་སོམས། གྲོང་སྟག་དགོན་པའི་བྱ་ཐབས་དེ། མགོ་གཡོག་ཕུང་བྱེད་གཡབ་མོ་འདྲ། དེ་ཨེ་བདེན་དགེ་བའི་བཤེས་རང་སོམས། མགོ་ནག་མི་ཡི་འདུ་འཛི་དེ། སྡང་ལ་དགྲ་བོའི་ལྐོག་རྒྱུག་འདྲ། དེ་ཨེ་བདེན་དགེ་བའི་བཤེས་རང་སོམས། རྟ་ནོར་ལུག་གསུམ་འཚོ་སྐྱོང་དེ། རྩྭ་ཐོག་བསིལ་བའི་རླུང་དམར་འདྲ། དེ་ཨེ་འདྲ་དགེ་བའི་བཤེས་རང་སོམས། རྒྱུ་ལས་ཉོན་མོངས་ཕུང་བོ་འདི། མི་རོ་གསེར་ཆའི་ཤུག་པ་འདྲ། དེ་ཨེ་འདྲ་དགེ་བའི་བཤེས་རང་སོམས། མ་ཅོ་སྒོམ་མའི་ཚོགས་དཔོན་འདི། ཡ་རབས་ཟབ་པའི་མ་རབས་འདྲ། དེ་ཨེ་འདྲ་དགེ་བའི་བཤེས་རང་སོམས། ཁ་ཟ་འདོད་ཚོགས་ཀྱི་འཁོར་ལོ་དེ། འཕྲལ་ཨ་ལག་བདུད་པའི་ཧོར་འདྲ་འདྲ། དེ་ཨེ་འདྲ་དགེ་བའི་བཤེས་རང་སོམས། མོ་བོན་རྩིས་གསུམ་གྲོང་ཆོག་འདི། ཧབ་རྫི་ཐེབས་པའི་ཁྲམ་པ་འདྲ། དེ་ཨེ་འདྲ་དགེ་བའི་བཤེས་རང་སོམས། བུད་མེད་སློབ་མའི་མགོ་སྐོར་གླུ་ཆུང་འདི། འདོད་ངན་ཞི་ལུའི་གསུང་ངག་འདྲ། དེ་ཨེ་འདྲ་དགེ་བའི་བཤེས་རང་སོམས། ཕ་ཡུལ་ཞིང་ཁང་བདག་པོ་དེ། བྱིས་པ་འཇའ་ལ་ལྟ་བ་འདྲ། དེ་ཨེ་འདྲ་དགེ་བའི་བཤེས་རང་སོམས། ཁྲམ་པ་འདུས་པའི་བུ་སློབ་དེ། དཔོན་པོ་མང་བོ་གཡོག་པོ་འདྲ། དེ་ཨེ་འདྲ་དགེ་བའི་བཤེས་རང་སོམས། དོན་འཛིན་པ་མེད་པའི་ཆོས་བྱེད་དེ། རྫུན་མའི་མགོ་སྐོར་བྱེད་པ་འདྲ། དེ་ཨེ་འདྲ་དགེ་བའི་བཤེས་རང་སོམས། ལར་བསོད་ནམས་རང་དོན་མ་གྲུབ་པས། གཞན་དོན་སྒྲུབ་པ་དཀའ་མོ་ཡིན་ཞེས་གསུངས་པས། དགེ་བཤེས་གཡག་རི་ཐང་བ་རྗེ་བཙུན་ལ་མོས་གུས་དཔག་ཏུ་མེད་པ་སྐྱེས་སྟན་ལས་ལངས་ཏེ། རྗེ་བཙུན་ལ་ཕྱག་འཚལ་མཆི་མ་དང་། ཆད་མེད་གསུངས་ཤིང་ཆོས་འབྲེལ་བྱས་པ་ལས། ཁོང་གིས་གྲྭ་བའི་ནང་ནས་སེ་བོན་སྟོན་ཆུང་བྱ་བ་གཅིག་རྗེ་བཙུན་གྱི་ཕྱི་བཞིན་འབྲང་བ་ལས། དབང་དང་གདམས་པ་གནང་སྟེ་སྒོམ་པས་ཉམས་རྟོགས་མཐར་ཕྱིན་ཏེ། ཐུགས་ཀྱི་སྲས་མདོ་བྲིས་སེ་བོན་རས་པ་ཞེས་བྱ་བ་དེ་བྱུང་ངོ་། གཙང་གཡས་རུ་ཞང་གི་ཀ་ར་ཁ་ཆེའི་མགྲོན་ཁང་དུ་སེ་བོན་རས་པ་དང་མཇལ་བའི་སྐོར་རོ། རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་མི་ལ་རས་པའི་རྣམ་མགུར་རྒྱས་པ་གི་ནང་གི། མཆོག་གྱུར་ཞི་བ་མྱ་ངན་ལས་འདས་པའི་མཛད་པ་ལས་བརྒྱད་པ། བསྟན་པ་དང་སེམས་ཅན་ལ་ཕན་བཏགས་པ་དང་དེ་རྒྱས་པར་བྱས་པ་མགུར་འབུམ་གྱི་སྐོར་གྱི་ནང་གི། འབྲི་སྒོམ་རས་པ་དང་མཇལ་བའི་སྐོར་འདི་སྒྲོག་འདོན་ཟེར་རྒྱུ་ཡིན། ཨ་ཕོ་ལུག་རྫི་འཕྲིན་སྟེགས་སྟེང་གི་ལེའུ་16པ། ན་མོ་གུ་རུ། རྗེ་བཙུན་མི་ལ་རས་པ་དེ་ཉིད་ལ་སྟོད་རྒྱལ་གྱི་ཤུ་རུ་རི་ལ་ཐུགས་དམ་ལ་བཞུགས་པའི་དུས་ནམ་ཞིག་གི་ཚེ། ཇག་པ་དཔོན་གཡོག་འགའ་བྱུང་བ་དེ་རྣམས་རྗེ་བཙུན་ལ་ཕྱག་རྫས་དང་མཐུན་རྐྱེན་ཅི་ཡང་མེད་པ་ལ། དམ་པའི་ཆོས་མཛད་ཚུལ་མཐོང་ནས་དད་པ་སྐྱེས་ཏེ། བླ་མ་ལགས། གནས་ཆུ་ངན་ལ་མཐུན་རྐྱེན་དཀོན་པ་འདི་འདྲར་བཞུགས་ནས་ཅི་མཛད། ངེད་ཀྱི་ཡུལ་དུ་ཕེབས་པར་ཞུ། ཞབས་ཏོག་འབུལ་ཟེར་བ་ལ། རྗེ་བཙུན་གྱིས་གནས་འདི་མཐུན་རྐྱེན་དཀོན་ཞིང་ཆུ་ངན་རུང་། དེ་གིས་ང་ལ་དགེ་བའི་བསམ་གཏན་འཕེལ་བ་ཡིན་པས། ཁྱེད་ཀྱི་ཡུལ་དུ་མཐུན་རྐྱེན་འཛོམས་རུང་ང་མི་འགྲོ། དེ་བས་ཁྱེད་རང་རྣམས་ཀྱང་དཀའ་བ་དང་ལས་འཕྲོ་ཡོད་ན། རྒྱལ་གྱི་ཤུ་རུ་ལ་སྒོམ་དུ་ཤོག་གསུངས་ནས་མགུར་འདི་གསུངས་སོ། གནས་ངོ་མཚར་ཅན་གྱི་རྒྱལ་གྱི་ཤུ་རུ་འདི། ས་སྐོར་ཐག་རིང་སྟེ་ལམ་བགྲོད་ཐག་ཉེ་བའི་གནས། སྐལ་ལྡན་དད་པ་ཅན་ཡོད་ན་རྒྱལ་གྱི་ཤུ་རུ་ལ་བྱོན། ཚེ་འདི་བློས་བཏང་ཡོད་ན་རྒྱལ་གྱི་ཤུ་རུ་ལ་བྱོན། གནས་ངོ་མཚར་ཅན་གྱི་རྒྱལ་གྱི་ཤུ་རུ་འདི། གནས་ཆུ་ཐག་རིང་ཡང་ཉམས་རྟོགས་སྒྲུབ་ཐག་ཉེ། སྐལ་ལྡན་ལས་འཕྲོ་ཅན་ཡོད་ན་རྒྱལ་གྱི་ཤུ་རུ་ལ་བྱོན། ཚེ་འདི་བློས་བཏང་ཡོད་ན་རྒྱལ་གྱི་ཤུ་རུ་ལ་བྱོན། གནས་ངོ་མཚར་ཅན་རྒྱལ་གྱི་ཤུ་རུ་ལ། ཡི་དམ་བྱིན་རླབས་ཅན་བདེ་མཆོག་འཁོར་ལོ་བཞུགས། དེ་དངོས་གྲུབ་སྟེར་བའི་ཡི་དམ་ཡིན། སྐལ་ལྡན་ལས་འཕྲོ་ཅན་ཡོད་ན་རྒྱལ་གྱི་ཤུ་རུ་ལ་བྱོན། ཚེ་འདི་བློས་བཏང་ཡོད་ན་རྒྱལ་གྱི་ཤི་རི་ལ་བྱོན། གནས་ངོ་མཚར་ཅན་རྒྱལ་གྱི་ཤི་རི་ན། ཆོས་སྐྱོང་ངོ་མཚར་ཅན་མ་མགོན་ལྕམ་དྲལ་བཞུགས། དེ་བར་ཆད་སེལ་བའི་ཆོས་སྐྱོང་ཡིན། སྐལ་ལྡན་དད་པ་ཅན་ཡོད་ན་རྒྱལ་གྱི་ཤི་རི་ལ་བྱོན། ཚེ་འདི་བློས་བཏང་ཡོད་ན་རྒྱལ་གྱི་ཤི་རི་ལ་བྱོན་ཞེས་གསུངས་པས། བཅུ་དཔོན་དེ་ཤིན་ཏུ་དད་པར་གྱུར་ནས་ཕྱག་བཙལ་ཞབས་སྤྱི་བོར་བླངས་ནས། ཕྱིས་མྱུར་དུ་མཇལ་དུ་ཡོང་ཟེར་སོང་བ་ལས། ཁོས་ཕྱིས་གཡུ་རྡོག་ཆེན་པོ་གཅིག་ཕུལ་བ། དྲག་གམ་སྙམ་ཐེ་ཚོམ་ལོག་གེ་བ་ལ་ཁྱེར། གཞན་འབུལ་བ་ཚོམ་པ་ཞིག་ཁྱེར་ནས་མཇལ་དུ་ཕྱིན་ཏེ། འབུལ་བ་ཆུང་བ་དེ་སྔོན་ལ་ཕུལ་བས། རྗེ་བཙུན་ཞལ་འཛུམ་མཛད་ནས། ང་ལ་དངོས་པོའི་གཡུ་དེ་ཕུལ་ཐེ་ཚོམ་མི་དགོས། ང་ལ་གཡུའི་དགོས་པ་མེད་དེ། ཁྱོད་རང་ཚོགས་རྫོགས་པ་ཡིན་གསུངས་པས། ཁོ་སྔོན་ཆད་ཐོགས་ཐུག་མེད་པ་མངའ་བ་འདུག་སྙམ། གཡུ་ཕུལ་བས་རེ་ཞིག་བཞེས་ཏེ། ཡང་ཁོ་རང་ལ་ཁྱོད་རང་གི་སྒྲུབ་རྒྱགས་གྱིས་ཤིག་གསུངས་ནས་གཡུ་ཁོ་ལ་གནང་བས། ནོར་ལ་ཞེན་པ་མི་འདུག་སྙམ་མི་ཕྱེད་པའི་དད་པ་ཐོབ་སྟེ། ཕྱག་ཕྱིར་འབྲང་བ་ལ་དབང་དང་གདམས་པ་གནང་ནས་བསྒོམས་པས། ཉམས་རྟོགས་མཐར་ཕྱིན་པ། འབྲི་སྒོམ་གླིང་ཁ་བ་ཞེས་བྱ་བའི་ཐུགས་སྲས་དེ་བྱུང་བ་ཡིན་ནོ། རྒྱལ་གྱི་ཤི་རིར་འབྲི་སྒོམ་རེ་བ་དང་མཇལ་བའི་སྐོར་རོ།